ཐུགས་རྗེ་གནང་། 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 ཐུགས་རྗེ་གནང་སོང་། ཨོ་ཡ། ཨོ་ཡ། Hi, Annie. ཨོ་ཡ། ཨ་རི་གི་རང་བཙན་གྱི་འཐབ་རྩོད་བྱེད་པའི་ཨ་རི་རྒྱལ་ཁབ་བསྐྲུན་ས་གི་དང་པོའི་ད་རང་བཙན་གྱི་བདག་དབང་སྤྲོད་ས་དེ་ཡིན་སྟབས། ཨ་ནི་ཁྲིམས་འཆར་རྩ་ཁྲིམས་བཟོ་ས་གི་ཚོགས་ཁང་གི་ཡི་གེ་ཚོགས་ཁང་རེད། དེ་ང་ཚོ་ཨ་རི་གི་དངུལ་སྒོར་ལྔ། ཌོ་ལར་ལྔ་བྱེད་སྟངས་དེ་ཁང་པ་དེ་བྲིས་ཡོད་རེད། དེ་ཁང་པ་དེ་ད་ལྟ་ང་ཚོ་དམིགས་བསལ་གྱི་མཛད་སྒོ། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ། ཨ་རིའི་རྒྱལ་གླུ། མི་མང་ལངས་གླུ་འདུག་སེ་ཕུལ་ཟིན་པ་རེད། ད་དེ་རིང་འདི་ཨ་རིའི་གྲོང་ཁྱེར་ཕི་ལ་ཌེལ་ཕི་ཡ། ཨ་རིའི་རྩ་ཁྲིམས། ཨ་རིའི་རང་དབང་རང་བཙན་གྱི་རྩ་ཁྲིམས་ཁྱབ་བསྒྲགས་གནང་ཡུལ་ལ། བོད་རང་བཙན་འཐབ་རྩོད་པ་དང་བོད་དོན་ལས་འགུལ་བ། ཐུབ་བསྟན་ཆོས་ཉིད་ལགས་ཀྱིས་དབུ་ཁྲིད་པའི་ཐོག་ནས་ཨ་ནི་ཁོང་གི་ནང་མི་དང་ཨ་ནི་ས་གནས་ལ་བསྡད་མཁན་ད་ཚང་མ་གིས་འགན་ཁུར་ནས་དེ་ལ་ལས་འགུལ་སྤེལ་གནང་གི་ཡོད་རེད། སྤྱི་བཏང་གི་ཁོང་གིས་བོད་རང་དབང་རང་བཙན་གྱི་ཆེད་དུ་ལས་འགུལ་སྤེལ་ནས་ལོ་མང་པོ་ཕྱིན་པ་རེད། དེ་མ་ཚད་པ་ནི་བར་སྐབས་ནས་ད་ཟླ་བ་རེ་རེ་གི་ཚེས་པ་10་ལ་རྟག་པར་ལས་འགུལ་སྤེལ་གནང་གི་ཡོད་རེད། ཨ་ནི་ང་རེད། ཨ་ནི་དེ་རིང་བོད་མི་མང་སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་ང་ཚོ་གཉིས་རྒྱ་གར་ནས་ཚུར་ཁ་སང་འབྱོར་བ་རེད། དེ་རིང་དུས་ཚོད་འདི་ཟླ་བ་གཅིག་ནང་ལ་ཐེངས་གཅིག་མ་གཏོགས་ཡོང་ཡ་ཁོ་རང་ཡོད་མ་རེད། ལས་འགུལ་དང་གནས་སྟངས་ཁོར་ཡུག་འདྲ་མིན་ལ་བསྟུན་ནས་ཨ་ནི་དེའི་གི་གོ་སྐབས་འདི་ལ་ང་ཚོ་གཉིས་བཅར་ཡག་གི་གོ་སྐབས་བྱུང་བ་དེའང་། ང་ཚོ་ཉི་མ་རྟག་པར་རེ་བོད་རྒྱལ་ཁབ་དང་རང་དབང་རང་བཙན་གྱི་ཆེད་དུ་བོད་དོན་ལས་འགུལ་སྤེལ་ཐུབ་ཀྱི་མེད་པ་ཡིན་ན། ཨ་ནི་གོ་སྐབས་འདི་ལ་ཞུགས་ཡ་བྱུང་བ་དེ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་གོ་སྐབས་བཟང་པོ་ཅིག་ཆགས་ཡོད་པ་ལ་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་ད་འགྲེལ་བཤད་མང་པོ་བརྒྱབ་མ་བརྒྱབ་ད་ཚང་མ་དེང་སང་ཤེས་མཁན་འདྲ་བོ་ཅིག་མང་པོ་ཞེ་པོ་ཅིག་ཆགས། ཨ་ནི་ལག་ལེན་བསྟར་མཁན་དེ་ཉུང་ཉུང་འདྲ་བོ་ཅིག་ཆགས་བསྡད་རེད། དེ་རིང་ང་ཚོ་དེ་ལ་ གནད་འགག་ཆེ་ཤོས་གཅིག་དེ། ཉེ་ཆར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་བོད་རྒྱལ་ཁབ་དང་བོད་རང་དབང་རང་བཙན་གྱི་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་སྟེ་རང་ལུས་མེར་སྲེག་གནང་ཡོད་རེད། དེ་གནང་པའི་གནས་སྐབས་སུ་མ་གནང་གི་སྐར་མ་ཁ་ཤས་ཀྱི་སྔོན་ལ། ཨ་ནི་འབྲེལ་བ་བྱེད་ས་མཐའ་མ་ཟེར་ན་འདྲ། འབྲེལ་གཏུག་བྱེད་ས་དེ་ཨ་ནི་རྒྱལ་སྤྱིའི་རང་བཙན་འཐབ་རྩོད་པ་ཐུབ་བསྟན་ཆོས་ཉིད་ལགས་ཆགས་བསྡད་ཀྱི་ཡོད་རེད། དེ་ཡང་ཨ་ནི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ད་ལྟ་བར་དུ་ལས་འགུལ་སྤེལ་ནས་དེ་འདྲ་བྱས་བསྡད་ཀྱི་ཡོད་དུས། ཨ་ནི་དེའི་ནང་ལ་ཁོ་རང་གིས་ལས་འགུལ་སྤེལ་བསྡད་མཁན་གྱི་གང་ཟག་གནད་འགག་ཆེན་པོ་ཅིག་དང་རྩ་ཆེན་པོ་ཅིག་དང་འཐབ་འཁྲུག་གལ་ཆེན་པོ་ཅིག་ལ་བསམ་བློ་བཏང་ནས། ད་ང་ཚོ་འཇིག་རྟེན་མིའི་འགྲོ་སྟངས་འདྲ་བོ་ཅིག་བསམ་བློ་བཏང་ན། མཐའ་མའི་གི་ཁ་ཆེམས་བཞག་ས་ཟེར་ན་འདྲ། མཐའ་མའི་གི་སྐད་ཆ་བཤད་ས་དེ་ཨ་ནི་ཐུབ་བསྟན་ཆོས་ཉིད་ལགས་ཆགས་བསྡད་ཀྱི་ཡོད་རེད། དེ་གི་དོན་དག་ག་རེ་མཚོན་གྱི་ཡོད་རེད་ཟེར་ན། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལས་འགུལ་སྤེལ་བསྡད་མཁན་ནང་ནས། ཨ་ནི་རྒྱུན་མཐུད་ནས་ལས་འགུལ་སྤེལ་བསྡད་མཁན་གཅིག་དང་། རྒྱུན་མ་ཆད་པར་ལས་འགུལ་སྤེལ་བསྡད་མཁན་ཡོད་དུས། ཨ་ནི་ཐུབ་བསྟན་ཆོས་ཉིད་ལགས་ཀྱིས་ལས་འགུལ་སྤེལ་བསྡད་པ་དེ་གལ་ཆེན་པོ་ཅིག་ཡིན་པ་དང་། ཆ་འཇོག་འོས་པ་དང་། ཨ་ནི་དེ་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་པ་དེ་ཁོང་གིས་ངོས་འཛིན་གནང་ཡོད་པ་བཅས་ལ་ང་ཚོ་གིས་ཚང་མ་གིས་ངོས་འཛིན་ཞུ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ཐུབ་བསྟན་ཆོས་ཉིད་ལགས་ཀྱི་ལས་འགུལ་དེ་ཡང་ཨ་ནི་ད་ཅི་ཁོ་རང་གིས་དང་པོ་ངོ་སྤྲོད་གནང་བ་གཞི་བཟུང་བྱས་ནས། བོད་རྒྱལ་ཁབ་དང་རང་དབང་རང་བཙན། དམིགས་བསལ་གྱི་བོད་ཀྱི་རང་བཙན་གྱི་བདེན་པའི་ཁུངས་སྐྱེལ་བྱས་ནས། བོད་རང་བཙན་དེ་བསྟན་དགྲ་འཇམ་དཔལ་དམར་པོ་གིས་འཕྲོག་ཡོད་པ་དང་། དེ་ཡི་རང་དབང་རང་བཙན་དེ་ཨ་ནི་མུ་མཐུད་ནས་ང་ཚོ་མཇུག་སྐྱོང་བྱེད་དགོས་ཀྱི་ཡོད་པ་དང་། མི་རབས་གསར་པ་རྣམས་ཀྱི་འགན་ཡིན་པ་དང་། དེ་ནང་བཞིན་ཨ་ནི་ད་ཨ་མི་རི་ཀ་འདྲ་བོ་ཆ་བཞག་པ་ཡིན་ན། ང་ཚོ་བོད་དོན་གྱི་ཐོག་ལ་འཛམ་གླིང་འདིའི་ཐོག་ནས་ད་རྒྱབ་སྐྱོར་བྱེད་མཁན་ཤུགས་ཆེ་ཤོས་གཅིག་དང་། ཨ་ནི་རྒྱལ་ཁབ་ཁོ་རང་གི་ད་ཁྲིམས་དང་དེ་ཚོ་ནང་ལ་ང་ཚོ་གནད་འགག་མང་པོ་ཅིག་གཏན་འབེབས་བྱས་ཡོད་རེད། ད་རྒྱལ་ཁབ་སོ་སོ་གི་འཛམ་བུ་གླིང་གི་རྒྱལ་ཁབ་ག་འདྲ་ཅིག་ཡིན་པ་ཡིན་ན། རྒྱལ་ཁབ་རང་ཉིད་ཀྱི་ཁེ་ཕན་དང་མ་འབྲེལ་བའི་ལས་དོན་བྱེད་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་དང་དེ་འདྲ་ཆགས་ཀྱི་ཡོད་རེད། ཡིན་ནའང་ཨ་མི་རི་ཀ་གི་ཁྲིམས་རིམ་པ་བཞིན་དུ་གཏན་འབེབས་བྱེད་མཁན་དེ་ཚོ་དང་། ད་མཐའ་མ་གི་གཏན་འབེབས་དེ་ཚོ་ནང་ལ། ད་ག་ཚད་ལ་སླེབས་ཡོད་མེད། ང་ཚོ་བོད་རང་དབང་རང་བཙན་གྱི་རྒྱལ་ཁབ་རེད་ཟེར་ཡ་དང་དེ་འདྲ་གི་གནས་སྟངས་དེ་སླེབས་ཡ་དེ་ག་བ་ག་དུས་སླེབས་ཀྱི་ཡོད་མེད་ཧ་གོ་མ་རེད་དེ། ཡིན་ནའང་བོད་རྒྱལ་ཁབ་དེ་རྒྱལ་ཁབ་རང་དབང་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་དང་། དེ་ལ་བསྟན་དགྲ་རྒྱ་མི་དམར་པོ་གིས་བཙན་འཛུལ་བྱས་ནས་ད་ལྟ་བཙན་འོག་ཏུ་གནས་ཡོད་པ་དང་། ཨ་ནི་དེ་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་གི་བོད་མིའི་སྒྲིག་འཛུགས་ཡིན་ན་འདྲ། བོད་གཞུང་ཡིན་ན་འདྲ། དེ་གའི་དེ་བོད་གཞིས་བྱེས་གཉིས་ཀྱི་ངོ་ཚབ་མཚོན་པའི་གི་ད་གཞུང་ཟེར་ན་དེ་འདྲ་ཡིན་ཐུབ་པ་ལ་ད་ལྟ་ངོས་འཛིན་གནང་བསྡད་ཡོད་གི་ས་མཚམས་བཅད་པ་དེ་སླེབས་ཡོད་པ་དེ། ཨ་ནི་ང་ཚོ་མགོ་ལ་བསྡད་མཁན་གྱི་གཞུང་ཡིན་པ་འདྲ་འདྲ་བཟོས་ནས། ཨ་ནི་འབྲེལ་ཡོད་ཀྱི་མི་སོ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 ་གི་ལས་འགུལ་སྣ་མིན་སྣ་ཚོགས་ལ་སྤེལ་ནས། དེ་ཚོ་གི་གྲུབ་ཆ་གཅིག་ཏུ་བསྡུས་ནས་ནུས་པ་མཉམ་དུ་སྤུངས་པ་ལ་བརྟེན་ནས། ཨ་ནི་ནུས་པ་དེ་རང་བཞིན་གྱིས་ཐོན་ཡོང་དགོས་པ་རེད། ཨ་ནི་ད་ཨ་མི་རི་ཀ་གི་ནང་ལ་རང་བཙན་འཐབ་རྩོད་པ་སྐད་གྲགས་ཆེན་པོ་མང་པོ་བྱུང་ཡོད་རེད། དེ་ནང་བཞིན་ད་ང་ཚོ་གི་དཔེ་བཞག་ས་ཟེར་ན་འདྲ། བོད་པ་སྐྱབས་བཅོལ་བ་གནས་ས་གི་གནས་ཚང་ཆེ་ཤོས་དེ་ཨ་ནི་རྒྱ་གར་ཆགས་ཀྱི་ཡོད་རེད། རྒྱ་གར་ནང་ལ་བདག་ཉིད་ཆེན་པོ་གྷན་དྷི་གིས་དཀའ་ལས་ག་ཚད་བརྒྱབ་ཡོད་པ། ཨ་ནི་དང་པོ་མི་གཅིག་གཉིས་ཀྱིས་དཀའ་ལས་བརྒྱབ་ནས་རིམ་པ་བཞིན་དུ་ཨ་ནི་གྲུབ་འབྲས་ཐོན་ཡོང་པ་ཡིན་དུས། ཨ་ནི་ང་ཚོ་གིས་ད་ལྟ་དེ་ལ་ཨ་ནི་ཐུབ་བསྟན་ཆོས་ཉིད་ལགས་ཀྱིས་ལས་འགུལ་སྤེལ་བསྡད་ཡ་དེ་ལ་ཧོབ་ཏེ་གིས་བལྟས་པ་ཡིན་ན། ད་མི་གཅིག་གཉིས་ཕལ་ཆེར་སྟབས་བདེ་བོ་བཤད་ན་ཁོ་རང་གི་ནང་མི་དེ་ཚོ་གིས་ཅིག་རྒྱུན་མ་ཆད་པར་མི་གཅིག་མ་གཏོགས་མེད་པ་ཡིན་ན། དཔེར་ན་ད་ཁོང་གིས་2023དང་དེ་འདྲའི་ནང་ལ་ལས་འགུལ་སྤེལ་བའི་ལོ་གཅིག་གི་ལས་འགུལ་དེ་ཚོ་ནང་ལ་དེ་ལ་ཆར་པ་བརྒྱབ་པ་ཡིན་ན་འདྲ། གངས་བརྒྱབ་པ་ཡིན་ན་འདྲ། ག་རེ་བྱས་པ་ཡིན་ན། དུས་དུས་ལ་མི་མང་པོ་རག་གི་རེད། དུས་དུས་ལ་ཁོ་རང་གཅིག་པུ་ད་ནང་མི་གིས་ཁོ་ཐུགས་ཁམས་མ་ཁམས་དང་དེ་འདྲ་བྱས་པ་ཡིན་ན་ལས་འགུལ་སྤེལ་བསྡད་ཡ། དེ་ལ་གྲུབ་འབྲས་ཅིག་ངེས་པར་ཐོན་ཡོད་པ་དང་། མ་འོངས་པའི་ང་ཚོ་བོད་རྒྱལ་ཁབ་དང་མི་རིགས། བོད་རྒྱལ་ཁབ་དེ་བོད་རང་བཙན་རང་དབང་ཅིག་ཐོབ་པ་ཡིན་ན། དེ་ཚོ་གི་ལོ་རྒྱུས་ནང་ལ་རྩ་བ་ཉིད་ནས་བསུབ་ཏུ་མེད་པའི་གི་ཨ་ནི་ཁོ་ད་ཅིག་ལེའུ་དང་དེང་སང་ལོ་རྒྱུས་ཀྱི་རི་མོ་བྲིས་ནས་ཨ་ནི་ཁོ་བསུབ་ཏུ་མེད་པ་ཅིག་ལྷག་རེད། དེ་ནང་བཞིན་གྱི་ལྷག་ཡོང་ཡ་གི་ཨ་ནི་ཁོ་ནུས་པ་ཅིག་རང་བཞིན་གྱིས་ཡོང་བསྡད་ཀྱི་ཡོད་རེད་མ་གཏོགས་གི་ཅིག་མི་གཅིག་འདུག་གཉིས་འདུག་གསུམ་འདུག་ཟེར་བ་ཙམ་གྱིས་རྩ་བ་ཉིད་ནས་མ་རེད། ད་ད་ལྟ་འདྲ་བོ་ང་ཚོ་དེ་ལ་ལས་འགུལ་སྤེལ་ཡོད་རེད། ང་ཚོ་མི་ཉུང་ཉུང་ཅིག་མ་གཏོགས་མེད་པ་ཡིན་ན། དེའི་དེང་སང་གི་དྲ་རྒྱའི་བརྒྱུད་ལམ་ཡིན་དུས་དེ་ལ་འཛམ་བུ་གླིང་ནས་མི་སྟོང་ཕྲག་མང་པོ་བོད་དོན་རྒྱབ་སྐྱོར་བ། དམིགས་བསལ་གྱི་བོད་རང་དབང་རང་བཙན་འཐབ་རྩོད་པ་ཐུབ་བསྟན་ཆོས་ཉིད་ལགས་ཀྱི་ལས་འགུལ་ལ་ཁོ་ས་ཐག་རིང་པོ་དང་གནད་དོན་མང་པོའི་ཐོག་ནས་ བཅར་མ་ཐུབ་པ་ཡིན་ན་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་རེད་དྲན་གྱི་འདུག་ང་རང་འདྲ་བོ་ཅིག་ཡིན་ན་2024ལ་འདིར་དངོས་སུ་ཨ་ནི་ཁོང་གི་ལས་འགུལ་འདི་ནང་ལ་ང་ཚོ་མཉམ་ཞུགས་བྱེད་ཡག་གི་གོ་སྐབས་དེ་བྱུང་ཡོད་རེད་མ་གཏོགས། དེ་མ་བྱུང་བའི་སྔོན་ནས་ཨ་ནི་ཁོང་གི་ལས་འགུལ་སྤེལ་བསྡད་དུས་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་མཁན་དང་། ཁོ་ད་རྒྱ་གར་དེ་བ་ལ་ཕྱི་མོ་ཆགས་སོང་བ་ཡིན་ན་ཁོང་གི་ལས་འགུལ་སྤེལ་བསྡད་ཡག་གི་ཐད་གཏོང་དེ་ཚོ་མཇལ་བསྡད་མཁན་དང་དེ་འདྲ་ཡིན། དེ་ཡིན་དུས་ཨ་ནི་ཁོ་དེ་ཚོ་གི་ཤུགས་རྐྱེན་དང་དེ་འདྲའི་ཁོ་ཡོད་བསྡད་མཁན་གྱི་མི་གཅིག་ཡིན། དེ་ཡིན་དུས་ང་ཚོ་གི་རྒྱབ་སྐྱོར་བྱེད་དགོས་ཡ་དང་། མི་གཅིག་མ་གཏོགས་མེད་པ་ཡིན་ན་དེ་ལ་རྒྱབ་སྐྱོར་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་གནད་འགག་ཆེ་ཤོས་དེ་ཨ་ནི་ཉེ་ཆར་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་བཏང་ནས་ཞལ་ཆེམས་སྐར་མ་6ཅན་ཅིག་བཞག་ཡོད་རེད། ཨ་ནི་དེའི་གི་ཞལ་ཆེམས་བཞག་བཞག་པ་དེ་ལ་ད་ང་ཚོ་མི་ཁ་སུ་བདེ་དང་མགོ་སུ་བདེ་དང་དྲན་གྲོལ་སུ་བྱེད་བྱས་ནས་ད་དེ་ས་གང་ཡང་ཡོད་མ་རེད། འགྲེལ་བཤད་ཁོ་རང་རྒྱག་དགོས་ཀྱི་ཡོད་མ་རེད། ཁོ་རང་གི་བོད་སྐད་གཙང་མ་གི་ནང་ནས་སྒྲ་དག་ཚིག་གསལ་ཞིབ་ཕྲ་བྱས་ནས་བཤད་རྒྱག་པ་ཡིན་དུས་ད་ང་རང་ཚོ་གི་ཡང་ཁོ་ཉི་མ་རེ་རེ་བཞིན་ནས་དེ་ཚོ་བསམ་བློ་བཏང་ནས་བོད་རང་དབང་རང་བཙན་འཐབ་རྩོད་པ་དང་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལས་ཀ་བྱེད་མཁན་ཅིག་ཡིན་ན། དེ་གི་ཆ་ཤས་ཀྱི་ཐོག་ལ་སོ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 ་ལ་སྐབས་སུ་བབས་པའམ་སོ་སོ་ཉི་མ་རེ་རེ་གི་ཉིན་མཚན་དུས་དྲུག་གི་སོ་སོའི་འཚོ་བ་ནང་ལ་དེ་དང་འབྲེལ་བ་ཆགས་པ་ག་རེ་འདུག་དེ་གི་དེ་ང་ཚོ་ལག་ལེན་བསྟར་ནས་བསྡད་དགོས་ཡ་དེ་རེད་མ་གཏོགས་གི་ཅིག་ད་དེ་ལ་ང་དེ་གི་ཕྱོགས་པ་ཡིན་མདོག་མདོག་འདྲ། ངས་ཁོང་གི་དཔེ་ཞེ་པོ་ཅིག་བྱེད་གཏོང་གི་ཡིན་མདོག་མདོག་དེ་འདྲ་བྱེད་ཡ་གི་དུས་ཚོད་གང་ཡང་ལབ་ཡོད་མ་རེད་ལ། ཨ་ནི། སྤྱི་བཏང་བཞིན་དུ་ང་ཚོ་རིམ་པ་བཞིན་དུ་ད་སྐད་ཆ་ཡོང་གི་རེད། དོན་དག་ཁོང་གིས་རང་ལུས་མེར་སྲེག་བཏང་པ་འདི་ལ་བརྟེན་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ད་ང་ཚོ་རང་དབང་ལུང་པ་ནང་ལ་ཡོད་བསྡད་མཁན་གྱི་བོད་མི་ཚང་མ་ཡོངས་སུ་རྫོགས་པ་ད་སེམས་ཤུགས་ཡར་འཕར་དགོས་ཡ་དང་གཉིད་སད་དགོས་ཡ་དང་ད་ད་ལྟ་ལབ་ཡ་དེ་མི་མང་ཆེ་བ་གི་གཞོན་སྐྱེས་དེ་ཚོ་དཔེ་ཧ་ལས་ཡ་གི་ཨ་ནི་བློ་སྒོ་ཕྱེ་ནུས་པ་ཤུགས་ཆེན་པོ་བཏོན་ཡ་ཆགས་སོང་ཟེར་ཡ་དེ་ད་རེད། དངོས་ཡོད་གནས་ཚུལ་རེད། ཡིན་ན། ད་ལྟ་ངས་དེ་རིང་འདིར་ཞུ་ཡ་ལ་གཞོན་སྐྱེས་གཅིག་པུ་རྩ་བ་ཉིད་ནས་རེད་མི་འདུག་མི་རབས་རྒན་པ་དེ་ཚོ། དཔེར་ན་རྒྱ་གར་ནང་ལ་ཡོད་བསྡད་པའི་གཞིས་ཆགས་ཁག་ལ་ད་ག་ལབ་དགོས་རེད། ནམ་རྒྱུན་ཉི་མ་འདས་ནས་ཁོང་ཚོ་ལ་སྒོར་བསྡད་མཁན་དེ་ཚོ་ཡང་ད་ལྟ་ཁོ་སོ་སོ་རྐང་པ་ལག་པ་བཞི་ཀ་བཙུགས་དགོས་ན་བཙུགས་ནས་ཨ་ནི་ཁོ་གཅིག་སོ་སོའི་ལས་འགུལ་ནང་ལ་ཞུགས་ཡོང་ཡག་གི་དེ་འདྲ་གི་ནུས་པ་དང་ཤུགས་རྐྱེན་ཆེན་པོ་ཅིག་བྱུང་ཡོད་རེད་ལ། འདིའི་གི་གནས་སྟངས་དེ་ང་ཚོ་བོད་རང་དབང་རང་བཙན་གཙང་མ་མ་ཐོབ་བར་དུ་ཨ་ནི་ཅིག་ད་དཔེ་དེ་བཞག་པ་ན་མེ་འདྲ་བོ་ཅིག་ཡིན་ན་མ་ཤི་བ་བྱས་ནས་ང་ཚོ་གི་ནུས་པ་དེ་མཉམ་དུ་སྐྱེད་དགོས་ཡ་དང་ཤུགས་རྒྱག་དགོས་ཡ་དེ་འགན་འཁུར་དགོས་ཡ་དེ་ཨ་ནི་ང་ཚོ་ཚང་མ་ལ་སོ་སོ་རང་རང་ལ་འཁྲི་བའི་ལས་འགན་ཅིག་རེད་དྲན་གྱི་འདུག་ད་དེ་ནང་བཞིན་ང་ཚོ་ད་ལྟ་ཡོད་ས་དེ་ཨ་མི་རི་ཀ་གི་རང་དབང་རང་བཙན་གཙང་མའི་གི་རྩ་ཁྲིམས་གསལ་བསྒྲགས་བྱེད་ས་གི་མདུན་ལ་ཡོད་རེད། ཉི་མ་གཅིག་ལ་ང་རང་ཚོ་བོད་རྒྱལ་ཁབ་ཆེན་པོའི་རང་དབང་རང་བཙན་གྱི་རྩ་ཁྲིམས་དེ་ཕོ་བྲང་པོ་ཏཱ་ལ་གི་མདུན་ནས་དེ་ནང་བཞིན་ཡོང་ཡག་གི་ང་ཚོ་གི་ད་ཁོ་ང་ཚོ་སྨོན་ལམ་དེ་ཤུགས་ཆེན་པོ་རྒྱག་མཁན་ཅིག་ཡིན་དུས་དེ་ནང་བཞིན་ཨ་ནི་ཐུབ་བསྟན་ཆོས་ཉིད་ཀྱི་ལས་འགུལ་དེ་འདི་ལ་སྤེལ་གི་ཡོད་པ་དེ་ང་ཚོ་རྟགས་དང་རྟེན་འབྲེལ་དེ་ཚོ་གི་ཐོག་ནས་ང་ཚོ་མཉམ་དུ་ཟུང་འབྲེལ་བྱས་ནས་ཨ་ནི་ང་ཚོ་ཅིག་དེ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་གནད་འགག་ཆེ་ཤོས་གཅིག་དེ་ཉེ་ཆར་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་རང་ལུས་མེར་སྲེག་བཏང་ཡོད་རེད། ད་མཉམ་འབྲེལ་རྒྱལ་ཚོགས་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཡིན་ཡ་དེ་ཨ་ནི་ང་ཚོ་འཛམ་གླིང་འདིའི་ཐོག་ལ་ད་དམག་ཆེན་གཉིས་པ་མཇུག་སྒྲིལ་མ་སྒྲིལ་ནས་བཟུང་སྟེ་ཨ་ནི་ཅིག་ཉམ་ཆུང་མགོན་མེད་དེ་ཚོ་ལ་རོགས་པ་བྱེད་མཁན་དང་། ཨ་ནི་རྒྱལ་སྤྱི་གི་ཐོག་ལ་ཚང་མ་ནུས་པ་གཅིག་ཏུ་སྤུངས་ནས་ད་དོན་དག་རྡོག་རྡོག་འདྲ་བོ་ཅིག་བྱས་ན་མཉམ་འབྲེལ་རྒྱལ་ཚོགས་ཟེར་མཁན་དེ་གིས་ཨ་ནི་ཚང་མ་ཡོངས་སུ་རྫོགས་པ་ལ་ལྟ་རྟོག་སྟངས་འཛིན་དང་འགན་ཁུར་མཉམ་དུ་བྱེད་མཁན་ཅིག་ཡིན་གསུང་གི་ཡོད་དུས། ཨ་ནི་ཁོང་གིས་ཁ་སང་རང་ལུས་མེར་སྲེག་བཏང་དགོས་ཡ་བཏང་ས་གི་ས་ཆ་གདམ་དགོས་ཡ་དེ་ཚོ་གནད་འགག་ཆེན་པོ་ཞིག་ཞེ་པོ་ཡིན་དུས་མཉམ་འབྲེལ་རྒྱལ་ཚོགས་ཡང་གཉིད་སད་ཟེར་ན་འདྲ་དེ་འདྲའི་བྱེད་ཡག་གི་དུས་ཚོད་ཅིག་སླེབས་ཡོད་རེད་ལ། ཨ་ནི་ཞག་བཙུམ་ནས་བསྡད་རྒྱག་ཡག་གི་དུས་ཚོད་རྩ་བ་ཉིད་ནས་མ་རེད། དེ་ཡིན་དུས་དེ་གའི་ཐོག་ལ་ངེས་པར་དུ་འགན་འཁུར་དགོས་ཀྱི་རེད། དཔེར་ན་ང་ཚོ་མི་ཚང་དཀྱུས་མ་གཅིག་ལ་ཆ་བཞག་པ་ཡིན་ན། ང་ཚོ་མི་ཚང་གི་སྒོ་འགྲམ་ལ་མི་གཅིག་གིས་མེ་སྲེག་བཏང་ནས་གནས་སྟངས་དེ་བྱུང་བ་ཡིན་ན། ང་ཚོ་སྒོ་ནས་མར་ཐོན་དུས་ཉི་མ་རེ་རེ་བྱས་ནས་སྒོ་ནས་མར་ཐོན་དུས་ཨོ་འདི་ལ་མི་གཅིག་གིས་དེ་འདྲ་བྱུང་བ་རེད། ད་དེ་ག་རེ་བྱས་ནས་བྱུང་བ་རེད་བསམ་བསམ་དེ་བསམ་དགོས་ཡ་ཡིན་དུས་མཉམ་འབྲེལ་རྒྱལ་ཚོགས་ཀྱི་གནད་ཡོད་འགན་འཁུར་མཁན་དེ་ཚོ་ཡིན་པ་ཡིན་ན་སོ་སོའི་མདུན་ལ་དམིགས་བསལ་གྱི་ཁ་སང་དེ་རིང་ཨ་ནི་ང་ཚོ་ཁོང་གི་ཞེ་དགུ་གི་རིང་ལ། མཉམ་འབྲེལ་རྒྱལ་ཚོགས་མདུན་ཐང་རང་ལ་ཨ་ནི་བོད་མི་དེ་ཚོ་ནམ་ཉིན་མཚན་དུས་དྲུག་ལ་ལས་འགུལ་སྤེལ་ནས་བཞུགས་བསྡད་ཡོད་དུས་དེ་ཚོ་མཐོང་བ་ཙམ་གྱིས་འདི་གནད་དོན་ག་རེ་ཡིན་པ་དེ་བདག་པོ་ངེས་པར་དུ་རྒྱག་རོགས་བྱེད། རྒྱག་དགོས་ཀྱི་རེད་ལ་རྒྱག་རོགས་བྱེད་ཟེར་ནས་ཨོ་དེ་ཞུ་འདོད་བྱུང་སོང་། དེ་ཡང་ཨ་ནི་དེ་རིང་འདིར་ང་ཚོ་ལས་འགུལ་འདིའི་ནང་ལ་ཨ་ནི་ བོད་རང་བཙན་འཐབ་རྩོད་པ་ཐུབ་བསྟན་ཆོས་ཉིད་ལགས་ཀྱིས་དེ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་སྐུ་པར་ཅིག་གཟིགས་ནས་བཞུགས་ཡོད་རེད། དེ་ཡིན་དུས་ཁོང་གི་ལས་འགུལ་དེ་འཆར་ཅན་གྱི་ལས་འགུལ་ཅིག་རེད། དེ་ཡིན་དེའི་ལས་འགུལ་དེ་འཆར་ཅན་གྱི་ལས་འགུལ་ཡིན་པ་དེའི་ནང་ལ་ཨ་ནི་རྒྱལ་གཅེས་དཔའ་བོ་ཁོང་གི་དྲན་གསོ་དང་མཉམ་དུ་ཆགས་ཀྱི་ཡོད་དུས། ཨ་ནི་ཁོང་གི་དགོས་འདུན་བཏོན་པ་གཞིར་བཟུང་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཡང་ཁ་བཙུམ་ནས་བསྡད་བཞག་ཡ་ཅིག་མ་རེད་ལ། མིག་བཙུམ་ནས་བསྡད་བཞག་ཡ་ཅིག་རྩ་བ་ཉིད་ནས་མ་རེད། སོ་སོའི་དགོས་འདུན་དེ་ནི་གནས་ཚུལ་ག་རེ་ཆགས་ཡོད་པ་དེ་བདག་པོ་རྒྱག་དགོས་ཡ། ཨ་ནི་བསྟན་དགྲ་རྒྱ་མི་དམར་པོ་གི་གནོན་ཤུགས་དང་ཤུགས་རྐྱེན་དེ་འདྲ་ལ་ཞེད་ནས་དེ་འདྲ་བྱེད་ཀྱི་ཡོད་ན། ཨ་ནི་མཉམ་འབྲེལ་རྒྱལ་ཚོགས་དེ་བཙུགས་པའི་དགོས་པ་གང་ཡང་ཡོད་མ་རེད། དེ་ལས་ཕར་སྒོ་བརྒྱབ་བཞག་ན་དགའ་གི་རེད་བསམ་བསམ་གི་བཟོ་འདྲ་ཅིག་ཚོར་གི་ཡོད་པ་རེད་བ། མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་བདེ་འཇགས་འགན་འཛིན་ལྷན་ཚོགས་ཡོད་རེད། བདེ་འཇགས་འགན་འཛིན་ལྷན་ཚོགས་ཀྱི་ནང་ལ་དཔེ་ཆ་བཞག་པ་ཡིན་ན། ད་ང་ཚོ་གནས་ཚང་རྒྱ་གར་འདྲ་བོ་ཅིག་ཡིན་ན་རྩ་བ་ཉིད་ནས་ཚུད་ཀྱི་ཡོད་མ་རེད། ད་ལྟ་འཛམ་བུ་གླིང་འདིའི་ཐོག་ལ་བསམ་བློ་གཏོང་བ་ཡིན་ན། རྒྱ་གར་འདྲ་བོ་ཡིན་ན་མི་འབོར་མང་ཤོས་རྒྱལ་ཁབ་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་རེད་དེ། ཁོ་འགོག་རྐྱེན་བཟོ་བསྡད་མཁན་དེ་རྒྱ་མི་གིས་བཟོ་བསྡད་ཡོད་ར། ང་ཚོས་ཧ་གོ་གོ་གོ་རེད་བ། དེ་ཡིན་དུས་དེ་ཚོ་ལ་བསམ་བློ་བཏང་ནས་དངོས་གནས་ད་རྒྱ་གར་ཡིན་པ་ཡིན་ན་འདྲ། རྒྱལ་ཁབ་སོ་སོ་དེ་གི་ད་དེང་སང་བོད་པའི་སྐད་ཐོག་ལ་མཐུན་ཚོགས་ཀྱི་རྒྱལ་ཁབ་ལབ་དང་། མཐུན་ཕྱོགས་ཀྱི་རྒྱལ་ཁབ་སོ་སོ་རང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་གིས་བསམ་བློ་བཏང་ནས་དངོས་གནས་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡོང་དགོས་ཀྱི་ཡོད་ན་ནུས་པ་བསྐྱེད་ནས། ཨ་ནི་མཉམ་དུ་ཉམ་ཆུང་མགོན་མེད་དེ་ཚོ་སྐྱབས་དགོས་ཡ་དང་དེ་གནད་འགག་ཅིག་རེད། དེ་འདྲའི་ཉམ་ཆུང་མགོན་མེད་ལ་ལྟ་རྟོག་སྟངས་འཛིན་གང་ཡང་མེད་པ་ཡིན་ན། ཨ་ནི་ཕ་གི་ལ་ཁང་པ་རྫིག་པོ་ཅིག་ནང་ལ་བསྡད་བཞག་པ་ན་ཕན་ཐོགས་གང་ཡང་ཡོད་མ་རེད་དྲན་གྱི་འདུག་དེ་ཡིན་དུས་ཨ་ནི་རྒྱ་མི་གི་གནོན་ཤུགས་ལ་སུ་གང་མགོ་སྒུར་ན་ཏག་ཏག་བསྡད་ཀྱི་མ་རེད་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། བོད་རྒྱལ་ལོ། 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 བོད་རང་བཙན་རྒྱལ་ལོ། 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 རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་རྒྱལ་ལོ། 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 རྒྱ་དམར་བོད་ནས་མཐར་སྐྲོད་གཏོང་དགོས། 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 བོད་རྒྱལ་ལོ། བོད་རྒྱལ་ལོ། ཐུགས་རྗེ་གནང་། སྤྱི་འཐུས་ཟུར་པ་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་བཀའ་དྲིན་ཆེ། ཐུགས་རྗེ་གནང་། ཨ་ནི་སྐུ་མཁྱེན། ང་རང་ཚོ་སྤྱི་འཐུས་སྐུ་ངོ་བསོད་རྡོར་ལགས་དགོངས་དག་སྤྱིར་བཏང་གི་ད་དམིགས་བསལ་ང་གི་ཆ་ཤས་ལེན་ཡ་དང་བཤད་དགོས་ཡ་མི་འདུག་དགེ་བཤེས་ལགས་ཀྱིས་ད་ལྟ་གསུངས་པ་དེ་ལས་ལྷག་ཅིག་དང་དེ་ལས་མ་མཐུན་མེད་ཨ། ད་གིན་ཐུབ་བསྟན་ཆོས་ཉིད་ལགས་ཐོག་མར་དབུ་འཛུགས་གནང་བའི་སྐབས་ལ་ཡང་ཆོས་ཕྱོགས་ཐོག་ནས་མ་ཚང་མེད་པ་གསུང་ཡ་ཅིག་འདུག་འོ་དེ་ནང་བཞིན་མ་ཚང་མེད་པ་ཆགས་ཡོད་རེད་དེ། ཨ་ནི་སྐུ་ཐུབ་བསྟན་ཆོས་ཉིད་ལགས་ཀྱི་བཀའ་གནང་ཚོ་དེ་བཀའ་མ་ལྡོག་ཙམ་ཅིག་གི་ནི་བསམ་ཚུལ་གྱི་ཚིག་ཁ་ཤས་ཤིག་ཞུས་ན་བསམ་པ་བྱུང་། དེ་ནས་སྤྱིར་བཏང་གི་སྟོབས་ཆེན་ཨ་མི་རི་ཀའི་རྒྱལ་ཁབ་དེ་ཧ་ལས་ཅིག་གང་ཅིའི་གི་ཐོག་ལ་ཆད་པ་རིགས་གསུམ་ཅིག་རེད་དེ། དེའི་ནང་ནས་རྩ་བ་འདྲ་བོ་དེ་ཆུ་མགོ། དེ་ནས་རང་བཙན་དྲིལ་བསྒྲགས་བྱེད་ས་རེད། རྩ་ཁྲིམས་བཟོ་ས་རེད། ཨ་ནི་དེ་འདྲའི་གི་ས་ཆ་གནད་འགག་ཆེན་པོ་ཕི་ལ་ཌེལ་ཕི་ཡ་དེ་ལ་ཡ། ཨ་ནི་དེ་རིང་ང་རང་ཐེངས་གཉིས་པ་བཅར་ཡག་གོ་སྐབས་བྱུང་། ཐེངས་དང་པོ་དེ་སྔོན་མ་2024དེའི་སྐབས་ལ་བཅར་ནས། ད་དེ་རིང་ཡང་དེ་ནས་དགེ་བཤེས་ལགས་ཀྱིས་ད་གིན་གསུངས་པ་ནང་བཞིན་གྱི་ཟླ་བ་གཅིག་ལ་ཡ་ཚེས་པ་11་མ་གཏོགས་མེད་ཡོད་ན། ད་དེ་རིང་ཨ་ནི་དེ་འདྲའི་དུས་ཚོད་དེ་འགྲིག་ཡག་པ་འདྲ་གཅིག་གཙོ་བོ་དེ་ད་དེ་རིང་སྟོབས་ཆེན་ཨ་མི་རི་ཀའི་རྒྱལ་ཁབ་ལ་དགེ་བཤེས་ལགས་དང་ང་ཚོ་གཉིས་བཅར་ཡ་དེ། ལས་ཀ་གཞན་ཞིག་དང་འཆམ་འཆམ་ཞིག་དང་ད་ག་ས་ལས་དོན་ག་གེ་མོ་གཅིག་གི་ཆེད་དུ་རྩ་བ་ཉིད་དུ་མེད། རྡོག་རྡོག་ངོ་མ་ག་རེ་ཡིན་ཟེར་ན། ཉེ་ཆར་དེ་ནས་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ལ་ཡང་ལུས་ལོངས་སྤྱོད་དུ་བཅས་པ་བློས་གཏོང་བྱེད་ས་གི་ས་ཆ། ཨ་ནི་ཨ་རི་ནིའུ་ཡོག་གི་མཉམ་འབྲེལ་རྒྱལ་ཚོགས་མདུན་ཐང་ལ་དེ་འདྲ་ཡང་ཁོང་གིས་བློས་གཏོང་ཆེན་པོ་ཅིག་གནང་བའི་རྩ་ནས་དེ་ལ་ཡང་ང་ཚོ་གཉིས་ཀྱི་ཁ་ཞེ་གཉིས་མེད་ཀྱི་ཨ་ནི་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད་ཞུ་ཡ་བྱེད་བྱས་ནས། ཁ་སང་ཚེས་8་ནས་རྒྱ་གར་ནས་ཚུར་ཡོང་ནས་ཁ་སང་ཚེས་9་གི་ཞོགས་པ་རྒྱལ་ཁབ་ཀྱི་ཨ་རི་ནིའུ་ཡོག་གི་གནམ་ཐང་ལ་འབྱོར་མ་ཐག་ཏུ་ད་ག་རང་མ་གི་ལ་ཡ་ཨ་ནི་རང་ལུས་མེར་སྲེག་གཏོང་ས་ལ་ད་ངས་ཐུབ་བསྟན་ཆོས་ཉིད་ལགས་ཀྱིས་མར་གསལ་བཤད་གནང་བ་ནང་བཞིན་གྱི་དེ་ལ་ཡང་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ཕུལ་ཡ་དང་ཁ་ཞེ་གཉིས་མེད་ཀྱི་སྐྱོ་གདུང་དྲག་པོའི་གི་ཐོག་ནས་དེ་སྐབས་ལ་ཡང་སྐད་ཆ་དེ་ཤོད་ས་ཐོབ་སྲིད་ལ་ཅིག་ང་རང་ཚོར་བ་འདྲ་དགའ་སྤྲོ་འདྲ་བྱས་ནས་ སོ་སོ་ག་བ་གནས་ཡོད་ག་རེ་ཤེས་ཡོད་ག་རེ་ལབ་ཡོད་མི་ཤེས་པ་འདྲ་བོ་ཅིག་གི་སྐྱོ་གདུང་འདྲ་བོ་ཅིག་ད་ཁོ་རང་སྒེར་གྱི་ངོས་ནས་ཡིན་ན་འབྲེལ་བ་ཆེན་པོ་ཅིག་དང་བོད་བསྟན་སྲིད་མི་རིགས་ཀྱི་ཐོག་ལ་ཡ་ད་ཅིག་སྲོག་མ་ཕོད་པ་བར་དུ་ཡ་དེ་འདྲའི་གི་ཕྱག་ལས་གནང་དེ་ངས་དེ་འདྲའི་གི་ད་ཁ་ཚོན་མཐའ་མ་དེ་ལ་ཡ་མི་ན་ད་སྐུ་ཕུང་ས་རང་ལུས་མེར་སྲེག་གཏོང་ས་རེད་ལ་ས་ཆ་དེ་འདྲ་ཅིག་སླེབས་འོང་དུས་རང་བཞིན་གྱི་ཚོར་བ་དྲག་པོ་བྱས་དང་ཞུ་མ་ཤེས་པ་དེ་འདྲ་བྱུང་སོང་། ཡིན་ན་ཡང་ད་དེ་ལ་ཡ་ཁ་ཞེ་གཉིས་མེད་ཀྱི་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད་དང་ནང་མི་འབྲེལ་ཡོད་ཚོ་ལ་ཡ་ཨ་ནི་ཐུགས་ཁྲལ་བྱེད་ཡ་དང་མི་སྒེར་ལ་ཐུབ་བསྟན་ཆོས་ཉིད་ལགས་གཙོས་པའི་གི་ཨ་ནི་རང་བཙན་འཐབ་གྲོགས་པ་མང་པོ་ཅིག་ཁ་ཚང་ཟས་བཅད་ངོ་རྒོལ་ལས་འགུལ་སྤེལ་དེ་ཡ་དེ་ཚོ་ཡང་ཐུགས་ཁྲལ་བྱུང་བ་འོ་དེ་འདྲ་བྱས་བྱས་ནས་ད་དེ་རིང་ཨ་ནི་ཨ་རི་གི་རྒྱལ་ཁབ་ཨ་ནི་རང་བཙན་དྲིལ་བསྒྲགས་བྱེད་ས་རྩ་ཁྲིམས་བཟོ་ས་ས་ཆ་གནད་འགག་ཆེན་པོ་འདི་ལ་ད་ང་ཚོ་དེ་ལ་འབྱོར་དེ་ཡོད། ད་དེ་ལ་ཡོད་པའི་སྐབས་ལ་ཡང་ཀོ་བའི་གི་ཨ་ནི་ཉིན་མཚན་ལྟོས་མེད་ཀྱི་བོད་བསྟན་སྲིད་མི་རིགས་ཀྱི་ཐོག་ལ་ཡང་ད་ད་ལྟ་གསོན་པོ་བཞུགས་བཞིན་པ་དེའི་ཡ་གི་ཨ་ནི་དེ་འདྲ་ལས་འགུལ་སྤེལ་ས་ནང་མི་འཁོར་བཅས་དང་དེའི་ནང་བཞིན་གྱི་དེ་ན་འབྲེལ་ཡོད་མང་པོ་ཅིག་ཕེབས་བསྡད་བཞག་ཐོག་མ་རྣམ་པ་ཚོ་ཚང་མ་ལ་ཡང་གུས་འདུད་ཞུ་གི་ཡོད། ད་མང་པོ་ཞུ་ཡ་ཟེར་གལ་མི་འདུག་ཁ་སང་དཔའ་བོ་རང་བཙན་བློ་དགའ་གི་ཁ་ཆེམས་བྱ་བ་གནང་ཡོད། ད་ང་ཚོ་མང་པོ་བཤད་ཡ་མ་རེད། བྱེད་དགོས་རེད་ལས་དགོས་རེད་གསུང་ཡ་ད་ག་རང་རེད། ད་མ་གཏོགས་བཤད་མང་དྲགས་མ་གཏོགས་རྩ་ནས་ཡོད་མ་རེད། ཉུང་དྲགས་ཡོད་མ་རེད། ལས་ཡ་དེ་ཉུང་དྲགས་ཡ་མ་གཏོགས་མང་དྲགས་ཡ་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་ཐུབ་བསྟན་ཆོས་ཉིད་ལགས་དང་ནང་མི་འབྲེལ་ཡོད་ད་བུ་མོ་ཁོང་ཚོ་གི་གདོང་པ་ལ་ལྟ་ན་ལས་འགུལ་ག་འདྲ་སྤེལ་ཡོད་ས་རེད། ཉི་མ་འདི་འདྲ་གི་ཚ་བོ་ནང་ལ་སྐད་ཅིག་གཉིས་རུ་ག་རེ་བྱས་ཡོད་ན་ང་ཚོ་ཕར་ལྟ་དུས་ཀ་ཧ་གོ་ཡ་ཅིག་རེད་དོ། ད་དེ་ཨ་མི་རི་ཀ་གི་ལུང་པ་ཕྱི་རྒྱལ་གྱི་རྒྱལ་ཁབ་ཀྱི་ལུང་པ་འདི་ཚོ་ལ་ཡ་དུས་ཚོད་འདི་འདྲ་གཏོང་ཡ་དང་སྟོན་ཡ་ཨ་ནི་དེ་འདྲའི་གི་དུས་ཚོད་གཏོང་ཐུབ་ཡ་དེ་ལས་སླ་བོ་ཅིག་རྩ་བ་ཉིད་ནས་མ་རེད་ད། ལོ་དང་ཟླ་བ་ཞག་པོ་དེ་འདྲའི་ཅིག་གཏོང་ཡ་དེ། ད་ཁོང་དུས་ཚོད་མ་འགྲོ་བ་ཅིག་དང་། ཁོ་རང་གནད་དོན་ཅིག་དང་དེ་འདྲའི་གི་མི་གཞན་པ་ཅིག་རྒྱབ་ལྗོངས་ཅིག་གི་ཐོག་རྩ་བ་ཉིད་ནས་མ་རེད་ད། ང་རང་ཚོ་བོད་རང་བཙན་ཤོར་ཡ་དང་བོད་རང་བཙན་སླར་གསོ་མི་བྱུང་བ་དང་བོད་ད་ལྟ་འཛམ་བུ་གླིང་འདིའི་ཐོག་ལ་ས་འཐོར་དགུ་འཐོར་ཨ་ནི་ཁ་འཐོར་དགུ་འཐོར་ཆགས་བསྡད་ཡ་དེ་ག་རེ་བྱས་ནས་ཆགས་རེད། དེ་འདྲའི་ཆགས་པ་ན་མི་རེ་ཟུང་ཅིག་ལ་གྱོང་རག་འགྲོ་ཡ། མི་རེ་ཟུང་ཅིག་ལ་ཡ་ཁེ་བཟང་ཡོད་རྩ་བ་ཉིད་ནས་མ་རེད་ད། ཐུབ་བསྟན་ཆོས་ཉིད་ལགས་གཙོས་པའི་ང་ཚོ་བོད་མི་སྐྱེ་བོ་རྣམས་དེ་ཚང་མ་གྱོང་རག་ན་རག་མཉམ་ཅིག་དང་ཁེ་བཟང་རག་ན་རག་མཉམ་ཅིག་རེད། རྒྱ་ནག་གུང་ཁྲན་ཏང་གིས་ད་ལྟ་བཙན་འཛུལ་བྱེད་ཡ་དེ་ཡང་ད་ག་ནང་བཞིན། ཁ་སང་དཔའ་བོ་རང་བཙན་བློ་དགའ་ནང་གི་གསུངས་པ་ནང་བཞིན་གྱི་ཨ་མདོ་དབུས་གཙང་ཁམས་པ་ཟེར་དེ་འདྲ་ཡོད་མ་རེད་ད། རྩ་ཏིག་རྩ་ཡོད་རེད་ད། ཚང་མ་ལ་རྒྱུད་པ་ལས་དོན་ཅན་རྩ་ཡོད་རེད་མ་གཏོགས་གི་ཆོལ་ཁ་ག་གེ་མོ་དང་གང་ཟག་ག་གེ་མོ་ཅིག་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ་ནང་བཞིན་གྱི། ད་ཁོང་རྣམ་པ་གི་དབྱར་གྱི་ཚ་བ་གཅིག་ལ་དགུན་གྱི་གྲང་གི་གཅིག་ལ་གངས་ཁ་བ་བུ་ཡུག་འཚུབ་བསྡད་པའི་དབུས་ལ་ཡ་ཁོ་རང་ཟླ་བ་དེའི་གི་ཚེས་10་ག་དུས་ཡིན་ན་ཚེས་10་ཨ་ནི་དེ་འདྲ་གི་ཨ་ནི་ལས་འགུལ་སྤེལ་བསྡད་ཡ་དེ་ང་རང་ཚོ་ས་གནས་ས་ཐོག་འདི་ལ་དངོས་སུ་མ་སླེབས་ན་ཡང་སོ་སོའི་མི་རེ་ངོ་རེ་གི་ངོས་ནས་དེ་ལ་ཡང་ལྟ་བྱས་ནས་ས་གནས་ས་ཐོག་ནས་བོད་རང་དབང་རང་བཙན་སླར་གསོ་བོད་གཞིས་བྱེས་ལྷན་འཛོམས་མ་ཡོང་བར་དུ་ཁོང་ནང་བཞིན། ཁོང་དང་མ་འདྲ་བའི་གང་རྣམ་དཔྱོད་འདྲ་བོ་ཅིག་རྩལ་བཏོན་བྱས་ནས་ཨ་ནི་ག་རེ་ག་རེ་བྱེད་ཡ་འདུག་དྲན་ནས་སོ་སོས་སོ་སོའི་གི་སེམས་འགུལ་ཐེབས། སོ་སོས་སོ་སོའི་གི་གོ་བ་བསྐྱོན། སོ་སོས་སོ་སོའི་གི་སེམས་ཤུགས་འཕར་ནས་དེ་འདྲ་ཕྱག་ལས་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་མ་གཏོགས་གི་ཐུབ་བསྟན་ཆོས་ཉིད་ལགས་ཀྱིས་དེ་རིང་ཐད་གཏོང་བྱེད་ཡོང་གི་འདུག་ད་ཟེར་གྱི་ལྟད་མོ་གི་རྣམ་པ་ཅིག་རྩ་བ་ཉིད་ནས་མ་རེད་ད། བོད་ཁ་བ་གངས་ཅན་པའི་མི་ཁྲི་ཕྲག་མང་པོ་གི་ཚེ་སྲོག་འཕྲོག་ཟིན་པ། ཚེ་སྲོག་བརླག་ཟིན་པ། ཁ་སང་ཉེ་ཆར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་འདུ་འཛོམས་ལ་ང་རང་ཚོ་གི་མཐའ་གྲོགས་དཔའ་བོ་རང་བཙན་བློ་དགའ་བྲོས་མ་ཡིན་པ་ཆགས་ཏེ་ཡོད་པ། དེའི་གི་གནས་སྟངས་དང་འབྲེལ་བྱས་ནས་ལས་འགུལ་གྱི་སྤེལ་བསྡད་ཀྱི་རེད་མ་གཏོགས་གི། དེང་སང་དུས་ཚོད་མ་འགྲོ་བ་ཅིག་དང་སྤྱི་ཚོགས་ལ་ཕུ་དཀྲུག་མདའ་དཀྲུག་བྱས་ནས་ཐད་གཏོང་བྱེད་ཡ་དང་དྲ་རྒྱ་གི་ཐོག་ལ་དངུལ་ཕྲན་བུ་ཅིག་རག་ན་བསམ་པའི་གི་ཕལ་ཆེར་ཀུན་སློང་ཆུང་ཙག་ཅིག་དེ་འདྲའི་འདྲ་བ་ཅིག་གི་ཚོར་བ་ཅིག་བྱས་བཞག་པ་ཡིན་ན། ཐུབ་བསྟན་ཆོས་ཉིད་ལགས་ལ་ལ་དྭགས་ཀྱི་ཡོད་ན། ང་རང་ཚོ་བོད་ཀྱི་ཤ་ཁྲག་གཅིག་པའི་གི་གདན་ས་དེ་ཚོ་ལ་རྩ་བ་ཉིད་ནས་དག་ཡོད་མ་རེད་ད། དེ་ཡིན་ཙང་ནས་དེའི་སྐབས་ལ་ཡང་རྣམ་པ་ཚོ་གི་ལྟ་བའི་སྐབས་ལ་ཡང་ཚོར་བ་དྲག་པོའི་གི་ཐོག་ལ་ཡང་ཨ་ནི་དེ་འདྲའི་གང་དྲག་ཅི་དྲག་བྱེད་དགོས་ཀྱི་རེད། སྤྱི་བཏང་གི་ད་ལྟའི་ཆ་ལ་ཡང་ལས་འགུལ་སྤེལ་ཕྱོགས་དང་ལས་འགུལ་སྤེལ་དགོས་ཀྱི་འདུག་ཞུ་དགོས་རྩ་བ་ཉིད་ནས་མི་འདུག་བསམ་ཡུལ་ལས་འདས་པ། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་ཁོ་རང་ལས་དང་སྨོན་ལམ་སྟོབས་ལྷག་བསམ་རྣམ་དག་ཁ་ཞེ་གཉིས་མེད་ངོས་ཀྱི་རྒྱ་འདུལ་མེད་པའི་གི་དེའི་གི་སྟོབས་བརྟེན་ཏེ་ནས་རང་བཞིན་གྱི་ ནམ་རྒྱུན་ལྷ་བརྩི་མཁན་ཡིན་ན་རེད། འདྲེ་བརྩི་མཁན་ཡིན་ན་རེད། ཚང་མ་ད་རེས་ང་རང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་བོད་བསྟན་པ་ཆབ་སྲིད་ཐོག་ལ་ལས་འགུལ་སྤེལ་ཡ་དང་ཚོགས་དྲག་པོ་ལས་ཡ་དང་མགོ་འུར་རིག་བྱས་ན་དང་ད་ག་རེ་བྱས་ན། མཚམས་མཚམས་ང་རང་བཅས་སེམས་ཆུང་བ་ལ་བདེ་བ་མེད། བདེ་བ་ཡོད་ན་ལྟས་ངན་སོང་ཡ་ནས་རང་རྣམ་དག་སྡུག་བསྔལ་འདྲ་བོ་ཁོང་ནང་བཞིན་གྱི་ལས་འགུལ་འདྲ་སྤེལ་འོང་ཅིག་སོང་སོང་འདྲ་ཚོར་བ་དྲག་བྱས་ནས་དེ་འདྲ་འདྲ་ཡོང་བསྡད་ཀྱི་འདུག་ཡིན་ན་ཡང་ད་ལྟའི་སྐབས་ལ་ལས་འགུལ་སྤེལ་ཡ་དེ་ཤེས་མ་དགོས་པ་ཅིག་རེད་འདུག་ཡིན་ན་ཡང་ད་ལྟའི་ཨ་སམ་འདྲ་བོ་ཅིག་ནས་ཚོར་བ་ཅིག་གི་རྗེས་སུ་མ་འགྲོ་བ་ཅིག་གི་བོད་གཞིས་བྱེས་ལྷན་འཛོམས་དང་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་མ་ཐུབ་པ་དང་བོད་རང་དབང་རང་བཙན་ལོ་རྒྱུས་རང་བཞིན་ལྡན་པའི་རང་བཙན་སླར་གསོ་མ་ཐུབ་ཀྱི་བར་དུ་ལ་ང་ཚོ་ཉིན་མཚན་དུས་དྲུག་ལ་དེ་ཐོག་ལ་དངོས་ཤུགས་རྗེས་སུ་མི་རྒྱུ་ཟོག་གསུམ་གྱི་དཀའ་ལས་རྒྱག་དགོས་ཀྱི་རེད་མ་གཏོགས་ཀྱི་ད་ལྟ་སྐྱིད་པོ་ཅིག་གི་ཚོར་བ་ཅིག་གི་རྗེས་སུ་འགྲོ་སོང་བ་ཡིན་ན་ཁ་སང་ཉེ་ཆར་ང་ཚོས་དཀའ་ལས་བརྒྱབ་ལས་འགུལ་སྤེལ་བཞག་པ་དེ་དེ་ཙམ་ཅིག་གྲུབ་འབྲས་མ་ཐོན་པ་དང་དེ་མིན་ན་ཤོར་རུང་མ་ར་གྲུབ་འབྲས་ཞེ་དྲག་མ་ཐོན་པ་ཅིག་ཆགས་འདུག་རེད། དེ་ནི་རྩ་ནས་བོད་ཀྱི་བདེན་མཐའ་དང་བོད་རང་དབང་རང་བཙན་སླར་གསོ་མ་ཐོབ་བར་དུ་གཞིས་བྱེས་ལྷན་འཛོམས་མ་སླེབས་བར་དུ་ང་རང་ཚོ་ས་ཕྱོགས་གང་སར་བཞུགས་པའི་འཛམ་གླིང་བོད་རིགས་སྤུན་ཟླ་རྣམ་པ་ཚང་མ་གི་ལས་འགུལ་དེ་མུ་མཐུད་ནས་སྤེལ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ང་རང་ངོས་ཡིན་ན་ཡང་ཁ་སང་ཁ་ནས་ངས་གལ་ལབ་མི་ཅི་དང་ཅི་དང་ང་ཁ་ནས་ཞེ་དྲག་བཤད་ཤེས་མཁན་དང་། ང་རང་གི་ཤ་ཁྲག་གྲོ་སྟོང་འདྲ་ཅིག་གི་འདྲ་ཆགས་པོ་འདྲ་བཤད་ལུགས་སྲོལ་འདྲ་ཅིག་མེད། དེ་ཁ་སང་མི་ནག་སླེབས་འོང་དུས་སྐབས་མཉམ་འབྲེལ་རྒྱལ་ཚོགས་མདུན་ཐང་ལ་ཚོར་བ་འདྲ་ཅིག་སླེབས། གནམ་གཤིས་དེ་ཚ་བོ། དེ་ནས་ནམ་ཉིན་ཚེ་དེ་གྲུབ་ཐ་མི་ཐོ་མི་འདྲ་ཆགས་སོང་། ཡིན་ན་སེམས་གཏིང་ནས་ང་རང་ཞེ་གཅོད་འཛིན་ན་འདྲ་དམ་བཅའ་འཛིན་ན་འདྲ། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་གིས་རང་ལུས་མེར་སྲེག་གཏོང་ས་དེའི་མདུན་ལ་ཡ། ངའི་སྐྱེ་བ་འདི་དང་། སྐྱེ་བ་འདིའི་ནང་བྱུང་ན་ཡག་ཤོས། སྐྱེ་བ་འདི་ལ་མ་བྱུང་ན་ཡང་སྐྱེ་བ་ནས་སྐྱེ་བ། བོད་རང་དབང་རང་བཙན་འཐབ་རྩོད་ཀྱི་ཆེད་དུ་ལ་དངོས་གཏན་ནས་ཅིག་ང་རང་གི་འཇོན་ཚོད་དང་དཔག་ཚོད་བྱེད་ཀྱི་ཡིན་བསམ་པ་དེ་ཞེ་གཅོད་ཀྱི་ཐོག་ནས་དམ་བཅའ་ནན་པོ་ཞུ་གི་ཡོད་ཟེར། དེ་ར་རྒྱ་ཆེའི་མང་ཚོགས་ཐོག་ལ་ཡང་ཞུ་ཡ་འདོད་པ་དེ་འདྲ་ཅིག་བྱུང་སོང་ཟེར་ཞུ་ཡ་ཅིག་ཡིན། ང་ཚོ་བོད་པ་གི་གོམས་གཤིས་དང་ལུགས་སྲོལ་དེ་ག་འདྲ་འདྲ་ཅིག་འདུག་ཟེར་ན་སྤྱིར་བཏང་གི་ནམ་རྒྱུན་མི་ས་འོག་འགྲོ་ཚར་དུས་གཞི་ནས་དེ་ལ་ཡང་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུ་ཡ་འདྲ་བོ་དང་། ད་དཔེར་ན་དཔའ་བོ་རང་བཙན་བློ་དགའ་འདྲ་བྱས་ན། ཨ་ནི་མི་ས་ཡ་འགྲོ་ན་གཏམ་ས་འདི་ལྷག་འདི་དགོས་ཡ་སུ་གཅིག་གིས་ད་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་གྱི་ཞལ་ཆེམས་ཁ་ཆེམས་སྐར་མ་དྲུག་བཞག་པ་དེར་སུ་གཅིག་གིས་འགྲེལ་བརྗོད་བྱས་མེད་པ་དེ་བཟོས་ཡོད་རེད་བསམ་སོང་། དེ་མ་ཡིན་པ་དེ་ཚོ་ལ་ཁ་ཤས་སོ་སོ་སེམས་པའི་སྐད་ལ་རིན་ཐང་འདྲ་བོ་དེ་ཞེ་དྲག་ཧ་མ་གོ་བ། ད་ལྟ་ཡང་དེ་ཚོ་འདྲ་མིན་སྣ་ཚོགས་འདྲ་བོ་དང་སེམས་ཤུགས་ཆག་ཡ་འདྲ་བོ་དེ་འདྲ་ཡོང་བསྡད་ཀྱི་འདུག་བ། ད་དེ་རིང་ང་ཚོ་ས་ཆ་འདི་འདྲའི་གི་མདུན་ཐང་དུས་ཚོད་འདི་འདྲ་གཅིག་ལ་ཡ། ཨ་ནི་ཐུབ་བསྟན་ཆོས་ཉིད་ཚན་པའི་གི་ང་ཚོ་མཐའ་དྲུག་མི་མང་འདི་ཚོ། ང་ཚོ་བོད་ལ་ལྷག་བསམ་ཅིག་ཡོད་ན། བོད་ལ་ཤ་ཞེན་ཅིག་ཡོད་ན། བོད་ལ་ཁ་ཞེ་གཉིས་མེད་ཀྱི་བརྩེ་བ་ཅིག་ཡོད་ན། ཁོང་རྣམ་པ་དེ་བདག་པོ་རྒྱག་དགོས་རེད་ད། ཁོང་རྣམ་པ་ལས་འགུལ་སྤེལ་བ་དེ་ང་ཚོས་ཧ་གོ་དགོས་རེད། དྲིན་གཏོང་དགོས་རེད་ད། མ་གཏོགས་གི་ནམ་ཞིག་ལ་འཆི་བ་མི་རྟག་པ་ག་དུས་ཡིན་ན་ཡང་རྟག་པ་ཐེ་ཚོམ་འདྲ་བ་གསོན་པོ་ཅིག་གནས་བསྡད་ཡ་ཅིག་མ་རེད་བ། དེ་དུས་སྐབས་ལ་དེ་ནས་དེ་ཅིག་འགའ་བྱས་ན་དེ་ཙམ་གྱི་ཕན་ཐོགས་ཡོད་མ་རེད། དེ་ཚོ་ཧ་གོ་དགོས་ཡ་དོན་རྟོགས་དགོས་ཡ་དཔེ་གལ་ཆེན་པོ་འདུག་དེ་རིང་ངས་ཐུབ་བསྟན་ཆོས་ཉིད་ལགས་མདུན་མཐོང་དུས་སྐད་ཆ་འདྲ་ཆགས་པོ་འདྲ་བོ་སྐྱེས་དང་ངོ་བསྟོད་འདྲ་བོ་སྐད་ཆ་མེད། ང་དེ་འདྲ་ཤེས་ཤེས་ཀྱི་མེད། གང་ཤེས་ཡང་མེད། ང་རང་དང་པོ་ལུང་པ་དང་ཕ་ཡུལ་དང་དེ་འདྲ་ཅིག་ཤ་ཁྲག་རུས་གསུམ་ཆགས་ཚུལ་དེ་འདྲ་ཤེས་ཐུབ་ངེས་ཀྱི་མེད། ང་ཁོང་ལ་གཙོ་བོ་ཡིད་ཆེས་འདྲ་བོ་སྐྱེས་དེ་རྒྱུ་མཚན་གཅིག་ག་འདྲ་ཅིག་ཡིན་ཟེར་ན། 2024གི་ད་དེ་འདྲ་ཅིག་ལ་དེ་བསྐྱལ་བའི་སྐབས་ལ་ཁོང་གིས་ང་ལ་ཁ་བྱང་ཅིག་གནང་སོང་། ཐུབ་བསྟན་ཆོས་ཉིད་ལ་ཁ་བྱང་ར། ཨོ་དེ་འགྲིག་གི་འདུག་ཐུབ་བསྟན་ཆོས་ཉིད་ལ་ཁ་བྱང་ཅིག་གནང་སོང་། ད་ངས་དེ་རྩ་ཆེན་པོ་འདྲ་བརྩིས་ནས་ལོ་གཅིག་ལྷག་ཙམ་ཁུར་འགྲོ་བསྡད་ཡོད། ད་ཁ་བྱང་ཡིན་ན་ཡང་བོད་ཡོད་བ། བོད་ཀྱི་རྒྱལ་དར་ཡོད་བ། ཚིག་འདི་ནང་ལ་བོད་ལ་ཉི་མ་ཤར་བྲིས་འདུག་ཨ། ཨོ་དངོས་གནས་རྒྱལ་ཞེན་གྱི་ལྷག་བསམ་གྱི། དེ་ནས་ཀྱི་བོད་རང་བཙན་ལ་ཁ་ཞེ་གཉིས་མེད་ཡོད་མཁན་མི་དེ་ཚོ་ཐ་ན་ཆུང་ཙག་ཅིག་གི་ཡང་དབྱིན་ཇི་མཁས་མདོག་བྱས་ཕྱི་རྒྱལ་ལ་ཡོད་ནས་ཅིག་ཕྱི་རྒྱལ་ཡི་གེ་དེ་ཚོ་འདྲ་ཆགས་པོ་ཡིན་མདོག་མདོག་མ་བྲིས་པ་བྱས་ནས་བོད་ཀྱི་རྒྱལ་དར་ཡོད་པ་བོད་ཡིག་ཡོད་པ་ནང་དོན་དེ་ལ་ཡང་བོད་ལ་ཉི་མ་ཤར་བྲིས་འདུག་བ་དྲན་ཡོང་དུས་སྐབས་ལ་རང་བཞིན་གྱི་ཡིད་ཆེས་འདྲ་བོ་དང་དམིགས་བསལ་ཚོར་བ་ཅིག་སླེབས་སོང་། ད་དེ་བོད་ལ་ཉི་མ་ཤར་ལབ་དུས་སྐབས་ལ། ཁ་སང་དེ་རིང་གི་ཨ་རི་ལ་ཉི་མ་ཤར་ནས་ཉི་མ་ཚ་བོ་ཅིག་འདུག་བ། དེ་འདྲའི་ཅིག་བོད་ལ་ཉི་མ་ཤར་མི་འདུག་ཤར་དགོས་ཀྱི་འདུག་ཁོང་གི་སྐད་ཆ་དེ་མ་རེད་ད། ད་ལྟ་བོད་ལ་ཉི་མ་སྔོན་མ་ལས་ཉི་མ་ཚ་རུ་འགྲོ་གི་རེད། ཉི་མ་དེ་ཤུགས་ཆེ་རུ་འགྲོ་གི་རེད། ཉི་མ་ཤར་དགོས་རེད། འཛམ་གླིང་གི་ཉི་མ་དེ་ལ་ལབ་དགོས་མ་རེད། བོད་ལ་ཉི་མ་མ་ཤར་བ་མུན་པ་བསྒྲིབས་བསྡད་པ། ང་ག་ཚོད་ཚོར་བ་སླེབས་སོང་། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་ཅི་ལྟར་ང་དེ་སྐད་ཆ་བཤད་དུས་ག་ལ་ཁ་ནས་མ་དན་ལ་དཀའ་ལས་འདྲ་ཅིག་འདུག་ཁོང་གི་མིང་དེ་ཚོ་ལ་དུས། དེ་ཅི་ལ་ཁ་ཚོ་ངས་སྐད་འབོད་བརྒྱབ་དུས་བོད་ཀྱི་དཔའ་བོ་རྒྱལ་ལོ་འདྲ་བོ་ཅིག་དེ་རྗེས་ནས་མིང་དེ་ག་ལེར་འདྲ་བཏང་ཡིན་པ། དེ་འདྲ་རེད། དེ་འདྲ་བྱེད་དུས་ག་ལ་དེའི་གི་མེ་སྟག་ཅིག་འདུག་བ། མེ། མེ་དེ་གི་ད་ལྟ་ང་ཚོའི་བོད་ཀྱི་གནས་སྟངས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་གཙོ་བྱས་པའི་གི་མུན་ནག་ནང་གི་སྒྲོན་མེ་འདྲ་བོ་ཅིག་དང་ཐོག་དེ་ལ་དུ་བ་ཧ་ལས་ཡ་ཅིག་ང་སྤྱི་བཏང་གི་ཕུང་པོ་སྤྲོ་ས་དེ་འདྲ་མང་པོ་འགྲོ་མྱོང་ཡོད། མེ་དང་ཤིང་དང་དེ་ཚོ་གྲ་སྒྲིག་བྱས་ཞེ་པོ་ཅིག་བྱས་ན་ཡང་ལས་སླ་བོ་ཁ་ཤས་འབར་བོ་བྱེད་ཀྱི་མི་འདུག་ད་ཁ་སང་ཁོང་མི་གསོན་པོ་ཅིག་འདི་འདྲ་མེ་དགྲ་བཏང་འོང་དུས་སྐབས་ལ་དུ་བ་དེ་དངོས་གནས་མཉམ་འབྲེལ་རྒྱལ་ཚོགས་ཁང་པ་ལ་ཧ་ལམ་མཐོ་པོ་འདྲ་མཉམ་ཆགས་ས་སོང་སོང་ཡིན་བས་དེ། ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཉི་མ་ནུབ་ནས་མུན་པ་འཁྲིགས་བསྡད་པ་འདྲ་བོ་ཅིག་ད་རིང་དེ་གི་སྒྲོན་མེ་དེ་གསལ་བསྡད་པ་འདྲ་ཅིག་ཧ་ལམ་དེ་འདྲའི་རྟགས་དེ་འདྲ་ཅིག་མེད་འགྲོ་སོང་སོང་འདྲ་བོ། གང་ལྟར་དེ་འདྲ་བྱུང་སོང་། ད་ཁོང་གི་ཉི་མ་ཤར་ལ་ཡ་དེ་བོད་གཞིས་བྱེས་ལྷན་འཛོམས་ཀྱི་ཉི་མ་ཤར་ཡ་དང་། བོད་རང་དབང་རང་བཙན་གྱི་ཉི་མ་ཤར་ཡ་དང་། ང་ཚོ་ཆོས་ཕྱོགས་ནས་བཤད་ན་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་རིན་པོ་ཆེ་ད་ལྟ་ཡང་དག་པ་ཅིག་རང་དབང་ཡོད་མ་རེད། རྒྱ་ནག་དེའི་གི་རང་དབང་ཡོད་པ་བོད་ལ་ཉི་མ་ཤར་ཡ་དང་། བླ་ན་མེད་པའི་དབུ་ཁྲིད་བོད་གངས་ཅན་ལྗོངས་ལ་ཕེབས་ཡ་དེ་འདྲའི་ཚུན་ཆོད་ལ་ཅིག་ཁོ་རང་ཚོ་གི་བསམ་བློ་ཁོ་རང་གི་བསམ་བློ་ཆེ་ཚུལ་འདྲ་ཅིག་སྨོན་ལམ་འདྲ་བོ་དེ་འདྲ་ལ་བརྒྱབ་ནས། ང་གི་ཁ་བྱང་དེ་བཟོས་མེད་འགྲོ་སོང་སོང་། ང་རང་གི་ཚོར་བ་འདྲ་བོ་རྣམ་རྟོག་འདྲ་དེ་འདྲ་ལ་སོང་། དེ་ཁྱེད་ཚོ་ནི་ཁ་བྱང་དེ་རྩ་ཆེན་པོ་བྱས་ནས་ག་ན་ནས་ཁུར་འགྲོ་བསྡད་ཀྱི་ཡོད། ད་རྡོག་རྡོག་དེ་རེད། དེ་འདྲ་བྱས་ནས་རྒྱུ་མཚན་གཅིག་དེ་འདྲ་གི་ཐོག་ལ་ང་ཡིད་ཆེས་དང་ཁོང་ལ་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་ཡ་དང་། ཨ་ནི་འདྲ་ཆགས་ཆགས་ཙམ་མ་ཡིན་པའི་ཁ་ཞེ་གཉིས་མེད་ཀྱི་ཁོང་གི་མཐའ་གྲོགས་གཅིག་པ་མཉམ་དུ་ལ་ཡ་རྡོག་རྩ་གཅིག་སྒྲིལ་དཔུང་མཉམ་སྒྲིག་བྱས་ནས་བོད་བསྟན་པ་ཆབ་སྲིད་བོད་རང་དབང་རང་བཙན་སླར་གསོ་གི་ཆེད་དུ་ཕྱག་ལས་གནང་གི་འདུག་དྲན་ནས། ཁ་སང་དགེ་བཤེས་ལགས་ཀྱིས་འདི་ན་འགྲོ་དགོས་རེད་གསུངས་སོང་། ཨོ་འདྲ་དྲན། ང་རང་ཅིག་དེ་ཅིག་དང་པོ་རང་བཙན་དཔའ་བོ་བློ་དགའ་རང་བཙན་ལགས་དེ་གི་གནས་སྟངས་ཅིག་སེམས་པ་དེ་ཅིག་ལྗིད་ཁོག་ཚ་བོ་འདྲ་བོ་ཏོག་ཙམ་ཅིག་མ་བདེ་བ་འདྲ་ཡོང་གི་འདུག་དེ་གི་ཏོག་ཙམ་གུ་ཡངས་པོ་འདྲ་བོ་ད་རེས་དེ་གོ་སྐབས་ཅིག་རག་འདུག་བསམ་བསམ་འདྲ་བོ། ཨོ་དེ་འདྲའི་སླེབས་བསྡད་པ་ཅིག་ཡིན། གང་ལྟར་ད་ཤེས་ན་མ་ཤེས་ན་མང་པོ་ཤེས་དགོས་མཁན་མི་འདུག་དཔའ་བོ་རང་བཙན་བློ་དགའ་ཟེར་བ་ནང་བཞིན་གྱི་ད་ང་རང་ཚོ་ཚང་མ་ལོག་གི་རྣམ་པ་ཚོ་གི་ད་ལྟ་ལས་འགུལ་སྤེལ་བསྡད་པ་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་ཙམ་མ་ཡིན་པའི་བོད་ལ་ཤ་ཚ་སྙིང་རྗེ་ལྷག་བསམ་རྣམ་དག་བྱེད་མཁན་ཁྱེད་རང་ཚོ་ཚང་མ་གི་མུ་མཐུད་ནས་བོད་རང་དབང་རང་བཙན་སླར་གསོ་མ་ཐོབ་བར་དང་བོད་ཀྱི་བདེན་མཐའ་མ་གསལ་བར་དང་། ཨ་ནི་བོད་ཀྱི་དཔའ་བོ་ཕོ་རྒོད་ད་ག་རེ་ཞུས་ན་ཚིག་མ་འདང་བ་ཅིག་རེད་འདུག་ཨ་ནི་རང་བཙན་བློ་དགའ་ལགས་ཁོང་གིས་ཡང་བོད་ཙམ་དུ་མ་རེད་ད། ཁ་སང་དེ་ནས་མར་དམངས་གཙོ་བྱུང་རིམ་དང་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གནང་ཡག་གི་ཆ་ཚད་འདྲ་བོ་ཅིག་བསམ་འོང་དུས་སྐབས་ལ་དེ་ག་རང་གོ་བ་ལེན་ཐུབ་ཡག་ཅིག་རེད་འདུག་དེ་རེད་རེད་དོ་རེད། དེ་ང་རང་ཚོ་ལ་བོད་མི་རིགས་དང་ཁ་ཁ་ཡིན་པ་མི་རིགས་ཁ་ཁ་ཡིན་ན་ཡང་བོད་ལ་ཁ་ཞེ་གཉིས་མེད་ཆོས་རིག་གཞུང་ག་ནས་འབྲེལ་བ་ཡོད་དེ་བ་རྒྱབ་སྐྱོར་བྱེད་དེ་ནས་དེ་ཚོ་ཆ་ཚང་ལ་རང་དབང་རང་བཙན་གཙང་མ་བཅས་དང་དེ་འདྲའི་གི་ཆེད་དུ་དེ་ཁོང་གི་ཨ་ནི་སྐུ་ལུས་ཨ་ནི་དེ་འདྲའི་ཅིག་གི་མི་ཚེ་གཏོང་ཡོད་པ་འདྲ་བོ་ཅིག་ང་རང་གི་དེ་འདྲ་འདྲ་ཅིག་བསམ་བློ་བཏང་བསྡད་ཀྱི་ཡོད། དེ་འདྲ་བྱེད་དུས་ཙ་ནས་དེ་རྣམ་པ་ཚོ་ཚང་མ་གིས་མུ་མཐུད་ནས་ཨ་ནི་སེམས་ཤུགས་མ་བཅག་པ་ཐོག་ལ་ཨ་ནི་ཕྱག་ལས་གནང་རོགས་གནང་ཟེར་ཞུ་ཡ་ཅིག་ཡིན། ཐུབ་བསྟན་ཆོས་ཉིད་ལགས་དེ་ག་དུས་ཡིན་ན་ཅི་ལྟར་མི་ཡག་ཡག་འདྲ་བོ་ལས་ཀ་བྱེད་ཡོང་མཁན་དེ་དེ་ག་དུས་ཡིན་ན་ཅིག་དཀའ་ངལ་འཕྲད་ཡག་དང་མ་བདེ་བ་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་ཁ་ཤས་སྤྱི་ཚོགས་ནང་ལ་ཕུ་དཀྲུག་མདའ་དཀྲུག་འདྲ་མི་འདྲ་བྱེད་བསྡད་མཁན་ད། ནང་པ་སངས་རྒྱས་པའི་ཆོས་ཅིག་ཐོག་ནས་བཤད་ན་ཁྱད་མཚར་རེད་མ་གཏོགས་འདི་ཚོ་ན་ད་སྐྱེ་བ་གཞན་པ་ཅིག་ལེན་ན་ཡང་ད་རུང་དེ་ལས་ཡག་ཆགས་མེད་འགྲོ་སོང་སོང་རེད་ཡོང་དུས་ངས་དེ་ཚོ་ལ་གང་ཡང་ཆགས་ཡ་མེད་ཀྱི་འདྲ་འདུག་དེ་ཁ་སང་ཉེ་ཆར་ཉེ་ཆར་ད་ཁོང་སྨན་ཁང་ནང་ཕེབས་ཡ་དང་སྔོན་མ་ག་དུས་ན་སྨན་ཁང་ནང་ཕེབས་ཡ་དང་འདི་འདྲ་ཡོང་བསྡད་ཀྱི་འདུག་དེ་མ་འོངས་པ་ཁྱེད་དང་ཁྱེད་ཀྱི་ནང་མི་ཆ་ཚང་གི་ཨ་ནི་སྐུ་གཟུགས་ལ་བདག་གཅེས་དང་བོད་རང་བཙན་མ་ཐོབ་ཀྱི་བར་དུ་ལ་ཨ་ནི་སྐུ་གཟུགས་ཐང་པོ་ཅིག་གནས་ཐུབ་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་མ་གཏོགས་ཁེ་དེ་འདྲ་གི་བློས་གཏོང་བྱེད་ཐུབ་མཁན་དེ་འདྲ་གི་སྙིང་སྟོབས་ཆེན་པོ་དེ་འདྲ་གི་སེམས་ཤུགས་ཅིག་ང་ཚོའི་སྤྱི་ཚོགས་ནང་ལ་གྲངས་ཀ་ཉུང་དྲགས་མ་གཏོགས་གྲངས་ཀ་མང་དྲགས་རྩ་ནས་ཅང་མི་འདུག་དེ་འདྲ་ཡིན་ཚུལ་དུ་དེ་འདྲ་གི་མི་རེ་རེ་ཡིན་ན་ཆུ་ཚོད་རེ་རེ་ཡིན་ན་སྐར་མ་རེ་རེ་ཡིན་ན་འཛམ་གླིང་ས་ཁོངས་འདིའི་ཐོག་ལ་གནས་གནས་དབང་ཙམ་མ་ཟད་པའི་ས་ཆ་གནད་འགག་ཆེན་པོ་ས་ཚིགས་གནད་འགག་ཆེན་པོ་འདི་འདྲ་གི་སྟེང་ལ་ཨ་ནི་བོད་ཀྱི་ལས་དོན་ལས་སྒྲུབ་ཡག་དང་སྤེལ་ཡག་དེ་དེ་གལ་ཆེན་པོ་རེད་འདུག་དེ་སྐུ་ཚུགས་ཀྱི་ཡོད་དེ་ཧ་ཅང་གི་གལ་ཆེན་པོ་རེད་འདུག་ཟེར་ཞུ་ཡག་དེ་འདྲ་འདྲ་ཅིག་མ་གཏོགས་གལ་དེ་དམིགས་བསལ་ང་ཞུ་ཤེས་ཡག་དང་ཞུ་དགོས་གལ་མི་འདུག་དགེ་བཤེས་ལགས་ཀྱིས་ད་གིན་གསུངས་བཞག་ད་ག་རང་རེད་དེ་ཞུ་ཡག་ཡིན། ཨ་ནི་མཐའ་མ་དེ་ལ་ཨ་ནི་བོད་གཞིས་བྱེས་ལྷན་འཛོམས་དང་བོད་རང་བཙན་ཨ་ནི་བདེན་མཐའ་མྱུར་དུ་གསལ་བའི་ཨ་ནི་སྨོན་འདུན་ཞུ་གི་ཡོད། བོད་རྒྱལ་ལོ། བོད་རྒྱལ་ལོ། བོད་ རྒྱལ་ལོ། བོད་རྒྱལ་ལོ། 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 བོད་རང་བཙན་རྒྱལ་ལོ། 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 བོད་ཀྱི་བདག་པོ་བོད་མི་ཡིན། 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 དཔའ་བོ་བློ་དགའ་རང་བཙན་རྒྱལ་ལོ། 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 དཔའ་བོ་བློ་དགའ་རང་བཙན་རྒྱལ་གྱུར་ཅིག་དཔའ་བོ་བློ་དགའ་རང་བཙན་རྒྱལ་གྱུར་ཅིག་ཐུགས་རྗེ་གནང་། ཐུགས་རྗེ་གནང་། ང་རང་ཚོ་ལས་ཐོག་སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་བཀའ་དྲིན་ཆེ། ཐུགས་རྗེ་གནང་། Genocide! Guilty of genocide! བོད་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། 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 ཐུགས་རྗེ་གནང་། ཉི་མ་ཚ་པོ་འདུག་ང་ཚོ་ཏོག་ཙམ་བར་གསེང་བཞག་འོང་མི་འགྲོ། བར་གསེང་ཆུང་ཙམ་བཞག་དེ་མ་བཞག་གོང་ལ་ཨ་ནི་ད་ལྟ་དེ་ང་རང་ཚོ་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་ད་ག་ནང་བཞིན་གྱི་ཨ་ནི་ང་རང་ཚོ་ད་ལྟའི་གི་ལས་ཐོག་ཨ་ནི་སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་རྣམ་པ་གཉིས་ད་ཅི་ངའི་གོང་དེ་ལ་ཨ་ནི་སྤྲོ་འཆམ་ཕེབས་པ་རེད་ཞེས་བྱས་ངས་འདི་ཞུས་བཞག་ཁོང་རྣམ་པ་གཉིས་ད་རིང་དེ་ང་རང་ཚོ་རྒྱལ་གཅེས་པ་བློ་དགའ་རང་བཙན་ལགས་ཀྱི་ཨ་ནི་བཞེས་སྒོ་དེ་གལ་ཆེན་པོ་བརྩིས་བྱས་ཨ་ནི་དེ་ས་གནས་ས་ཐོག་ལ་ཨ་ནི་མི་མང་འདུ་འཛོམས་ཆེན་པོ་ཞིག་གནང་གི་ཡོད་པ་སོང་ཙང་དེ་ལ་ཆེ་བསྟོད་དང་སྦྲགས་ནས་ཨ་ནི་དེ་དམིགས་བསལ་གྱི་འདུག་སྐུ་ངལ་ལ་མ་འཛེམས་པ་ཚོ་ཆིབས་བསྒྱུར་གནང་བཞག་ཨ་ནི་དེ་ལ་ངས་དགོངས་སེལ་ཞུ་བ་དང་ཨ་ནི་རྣམ་པ་གཉིས་ལ་དེ་ཆིབས་བསྒྱུར་གནང་བ་དེ་བཀའ་དྲིན་ཆེ། ང་རང་ཚོ་མི་མང་ཚང་མའི་ཚབ་ཞུས་བྱས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་རིང་ཁོང་རྣམ་པ་གཉིས་ད་རིང་ཕྱི་ཟླ་8པའི་ཚེས་པ་10་ད་རིང་འདུག་ཕེབས་པ་རེད། 2024གི་ཕྱི་ཟླ་8པའི་ཚེས་པ་10ལ་ཁོང་རྣམ་པ་གཉིས་ས་གནས་ཕི་ལ་ཌེལ་ཕི་ལ་ཕེབས་བྱས་ལོ་གཉིས་ཏག་ཏག་ད་རིང་འདུག་བྱས་བྱས་མ་བསྒྲིགས་ལྷུན་གྲུབ་བྱས་བྱས་ལོ་གཉིས་ཏག་ཏག་འཁེལ་བསྡད་ཀྱི་འདུག་འདི་ལ་རྣམ་པ་གཉིས་ལ་བྱོན་པ་ལེགས། ཐུགས་རྗེ་ཆེ། ཨ་ནི་ང་ཚོ་ཏོག་ཙམ་བར་མཚམས་ཅིག་བཞག་ཨ་ནི་བར་མཚམས་བཞག་པའི་རྗེས་ལ་ང་ཚོ་སྤྱན་རས་གཟིགས་ཀྱི་ཆོས་ཚོགས་རེད། ཨ་ནི་ཁོ་རང་ཚོ་ལ་ངས་གོ་སྐབས་ཅིག་ཕུལ་གྱི་ཡིན། ཁོ་རང་ཚོ་བཀའ་མོལ་གནང་ཡའི་གོ་སྐབས་ཅིག་ཕུལ་གྱི་ཡིན། ཨ་ནི་མ་རེད། ངས་ཚོ་རྒྱབ། We couple minutes we break. 10 minutes, 10, 15 minutes break, taking water and the weather too hot. And འདུག་བྱས་ཀྱང་ང་ཚོ་ཚང་མ་ངལ་གསོ་སྐྱོན་རོགས་གནང་། ཐུགས་རྗེ་གནང་།